རམ་ཅིག་བྲིས་རྒྱུ་བྲིས་གནང་རྒྱུ་ཡིན་ཟེར་ར། ལག་བྲིས་ཡོང་། ཉི་མ་ཞིག་རྒྱབ་ཆོག་སྙན་ངག་བརྡ་སྤྲོད་ཨ་ནི་ནང་ཆོས་ཚང་མ། མུ་མེད་སྲིད་པའི་མིག་འཕྲུལ་གྱིས་རྨོངས་སྲིད་པར་འཁྱམས་པ་རྣམས་ལ་བརྩེ་བའི་གཞན་དབང་ཅན། ཐར་འདོད་སྦྲང་རྩིའི་བརྟུལ་ཞུགས་ཅན་ལ་ཞི་དང་བདེ་བའི་སྦྲང་ཆར་མངའ་བའི་ཚིམ་མཛད་པ། སྟོན་པ་པདྨ་འདབ་མ་བརྒྱ་པའི་རྒྱལ་ཚབ་པད་དཀར་འཆང་ཁྱོད་རྣམ་པར་རྒྱལ་གྱུར་ཅིག། ཚོགས་གཉིས་མཐོ་རིས་རྩེ་ལས་འཁྲུངས་ཤིང་དགེ་ལེགས་འཛམ་བུ་ནཱ་ཐའི་གེ་སར་ཕྲེང་བ་སྤུངས། ཨ་ཁུ་ལགས་སྐུ་ཚེའི་ལོ་རྒྱུས་ནས་བྱས་ནས་ང་ཚོས་མར་བལྟས་པ་ཡིན་ན། བོད་སྤྱི་པའི་ལོ་རྒྱུས་དེ་ད་དེ་འདྲེས་བསྡད་ཡོད་རེད། ད་སྐུ་ཕྲེང་13སྐབས་ནས་བྱས་བྱས་ཁོ་དེ་འདྲ་ཡིན་ཙང་ད་རེས་བཀའ་རྩོམ་གནང་བ་དེ་གས་བོད་ནང་། བྱས་ཙང་རིན་པོ་ཆེའི་སྐོར་ལ་ཁ་ཐུག་ཞུས་པ་ཡིན་ན་ང་ཞེ་པོ་ཞེ་པོ་ཅིག་གིས་དོ་སྣང་བྱས་ནས་རིན་པོ་ཆེ་ག་ནས་འཁྲུངས་ཤག་ག་རེ་གནང་ཤག་ཟེར་བྱེད་མ་མྱོང་། ཁ་ཐུག་ཞུས་ན། ད་དེ་མི་མང་པོ་ཡོད་རེད་བ། དེ་འདྲའི་སྐོར་བྱེད་ཐུབ་ཀྱི་མི་འདུག་བ། བྱེད་དགོས་ཡོད་ར་ཅིག་ད་རེད་དེ་ཡོང་གི་མི་འདུག་ལས་ཀ་ཆེ་གི་ཆུང་གི་ལ་མགོ་འཁོར་བསྡད་ཀྱི་མ་གཏོགས་དེ་འདྲ་ཡོང་གི་མི་འདུག་མི་འདུག་དེ་ཡིན་ནའི་ད་ང་ཚོ་ལས་ཀ་དང་འབྲེལ་ཡོད་ཆགས་ཡོང་དུས། རིན་པོ་ཆེ་དང་ང་འབྲེལ་བ་ག་འདྲས་བྱུང་རེད་ཟེར་ན། དེའི་སྔོན་ནས་རིན་པོ་ཆེ་གི་མཚན་སྙན་གྲགས་ད་མང་པོ་གོ་མྱོང་རེད་བ། ང་དཔེ་མཛོད་འགན་འཛིན་ཆགས་ནས། ད་ལྟ་ངས་གསལ་པོ་དྲན་བསྡད་ཅིག་ལ་2008། ཕྱི་ཟླ་དང་པོ་ཚེས་29ལ་ངེད་ཀྱི་རིན་པོ་ཆེ་གི་ཕྱག་བྲིས་ཅིག་གནང་བ་འདི་ལན་ཕུལ་ནས། རིན་པོ་ཆེ་གི་ཕྱག་བྲིས་དེ་ངས་དུས་དུས་ནས་ཉར་བསྡད་པ་སྟབས་ཡག་ནས་ཟླ་གུང་རྙེད་སོང་། གཞན་ཡིག་རྙིང་ནང་ནས་རྙེད་ཀྱི་མི་འདུག་བ། རིན་པོ་ཆེ་དེ་འདྲས་ཅིག་བར་དུ་ཅིག་ལ་ཡིག་འབྲུ་ཁ་ཤས་ཅིག་བྱས་རེད། དེ་འདྲ་ཅིག་ནང་རིན་པོ་ཆེ་གི་སྟོན་པའི་རྣམ་ཐར་བྲིས་བཞག་པ་གི་པོ་སི་ཀར་ཅིག་ག་བཏང་བྱུང་། ང་གསལ་པོ་དྲན་གྱི་འདུག་ད་དེ་ད་ལྟ་ལམ་སང་རྙེད་མ་སོང་། དེ་བྱས་ནས་དུས་དུས་ནས་བྱས་ནས་རིན་པོ་ཆེ་གི་གསུང་རྩོམ་མང་པོ་ཅིག་ང་ཚོ་དཔེ་མཛོད་ནས་རྒྱབ་ཡས་རིན་པོ་ཆེ་ང་གཉིས་གོ་བསྡུར་བྱས་འདུག་ཟེར་བ་རེད། དེ་ནས་2000ཕལ་ཆེར་ང་དཔེ་མཛོད་ཁང་གི་འགན་འཛིན་2005ལ་ཆགས་པ་རེད། ཕལ་ཆེར་བདུན་ཡིན་ན་དེ་འདྲ་ཅིག་ལ་རིན་པོ་ཆེ་ང་གཉིས་མ་གི་ལི་ཁར་ཧའུ་སི་ལྡི་ལི་ལ་མཇལ་སོང་། དེ་དུས་རིན་པོ་ཆེ་ང་གཉིས་མཇལ་དར་ཕུལ་རེས་ར་ཅིག་བྱས། བཀའ་མོལ་དེ་ཞུ་ཡས་ཅིག་བྱུང་། དེ་མཇལ་བ་དང་པོ་ཡིན། དེ་མ་གཏོགས་ཀྱི་ང་ཞེ་པོ་ཞེ་པོ་ཅིག་རྒྱུས་མངའ་ཆེན་པོ་ཟེར་མེད། ཡིན་ན་ད་ལྟ་རྣམ་ཐར་འདི་ཚོ་ཕྱུགས་སུ་ཕྱུགས་སུ་ཅིག་ཀློག་ཡོང་དུས། རིན་པོ་ཆེ་གི་རྣམ་ཐར་བསྡུས་ན་དགེ་བཤེས་ལྷ་རམས་པ་ཐོན་པ་རེད་ད། ད་རང་གི་ཞེ་པོ་ཅིག་ཆགས་ཚར་བ། དེའི་སྒང་ལ་རིག་གནས་ཆ་ཚང་སྒང་ལ་མཁས་པ། ད་དེ་ང་ཚོ་བློ་སྐྱེད་ལེན་དེ་འདི་རེད། ད་དེབ་རྣམ་ཐར་ཀློག་ནས་དེབ་ཀློག་ནས། དེ་མཁས་པ་དེ་འདྲའི་མཁས་པ་རིན་པོ་ཆེ་ག་འདྲས་ཆགས་རེད་ཟེར་ན། གཅིག་ཚོགས་པ་ཆེན་པོ་གཅིག་དང་གཞུང་ཆེན་པོ་གཅིག་གིས་རིན་པོ་ཆེ་ལ་འདི་ཚོ་དེབ་འདི་ཚོ་བྲིས་ཤོག་ཟེར་ནས་མཐུན་རྐྱེན་ཆེན་པོ་ཞེ་པོ་ཅིག་སྦྱར་ནས་འདི་འདྲ་བྱས་ནས་བྱས་བཞག་རྒྱུ་གང་ཡང་རེད་མི་འདུག་ཨ། མི་དཀྱུས་མ་རང་གི་དཔེ་དེ་སློབ་གཉེར་ལ་ད་དོ་སྣང་དང་སོ་སོའི་རིག་གཞུང་ལ་དགའ་ཞེན་ཡོད་པའི་ཐོག་ནས། ད་རྩོམ་པ་ཆུ་བོའི་རྒྱུན་བཞིན་ཟེར་ནང་བཞིན་དཀའ་ལས་བརྒྱབ་ནས་གནང་བཞག་རྒྱུ་ཅིག་གྲུབ་འབྲས་རེད་འདུག་བ། བྱས་ཙང་འདི་ང་ཚོ་བློ་སྐྱེད་ལེན་དགོས་ཀྱི་ཡོད་རེད། ཐུགས་རྗེ་ཆེ། པཱ་ལགས་ཀྱིས་ད་ལྟ་ལོ་རྒྱུས་སྐོར་ལ་ཡིན་པའི་ནས་ཅིག་དགོངས་པ་བཞེས་ཡ་དང་། འདི་ཉིད་ཤི་ཕྱག་དེབ་དེ་ཚོའི་གི་གནད་འགག་ག་རེ་ཡིན་འདུག་མེད་འདི་ཐོག་ལ་ང་ཚོས་ཏོག་ཙམ་ཅིག་ག་ཞུ་རེད། གྲོས་བསྡུར་གནང་ཡ་གི་གོ་སྐབས་ཤིག་གནང་བ་དེ་ཞེ་དྲག་རྩ་ཆེན་པོ་ཡིན་ཞུ་ཡ། འདི་རིན་པོ་ཆེ་རྣམ་པ་ཚོ་དེ་ཕེབས་དེ་ཞེ་དྲག་རླབས་ཆེན་པོ་ཡིན། མི་ཞིག་དབུས་ནས་ད་གང་ཅི་མར་ཡོང་པ་སྤུ་གུ་གཅིག་ལ་བདག་པོ་བརྒྱབ་ནས་གང་ཅི་མི་མང་གིས་དེ་འདྲའི་དད་པ་བྱེད་པའི་མི་ཞིག་ཆགས་བསྡད་ཡོད་རེད། ཨ་ནི་ལྷ་སར་རྒྱུ་མ་ཚུར་ཕེབས་དུས་ག་ལ་ཨ་ནི་ཁམས་ནས་རྩ་བའི་ད་མི་མང་གི་ཡིད་ཆེས་དང་མི་མང་ང་འགན་ཅིག་སྤྲད་བཅུག་བསམ་པ་དང་མི་མང་ང་བརྩེ་བ་ཡོད། བརྩེ་བ་དེ་ང་རྒྱུ་མ་ཡིན་པའི་ནས་ཨ་ནི་ང་རའི་ད་སྤུ་གུ་ད་དེ་དུས་གྲྭ་པ་རེད་བྱས་ནས་རྒྱུ་མ་ད་དེ་ཉེ་འཁོར་ག་རེ་ཡིན་པའི་ནས་འདུག་སེ་རིམ་པས་རིམ་པས་དེ་ཡང་ཚུར་ང་ཚོ་ལ་བརྩེ་བ་དེ་ང་ཚོ་རག་བྱུང་ཞུ་ཡ་ཡིན། དེ་འདྲའི་འདུག་ག་དཔའ་ཤོད་མི་མང་དམིགས་བསལ་ད་རེས་དེ་ཨ་ནི་ང་ཚོའི་པཱ་ལགས་ལ་དེ་འདྲ་གོ་སྐབས་ཅིག་དང་དེ་འདྲ་བརྩེ་བ་གནང་དེ་ངས་ཐུགས་རྗེ་གནང་ཞུ་ཡ་དེ་གནད་འགག་ཅིག་མཐོང་བྱུང་། ཡང་བསྐྱར་སྒྲོལ་མ་ལགས། བསྟན་འཛིན་ལེགས་བཤད་ལགས། འཛིན་ལེགས་བཤད་ལགས། ལྷག་པ་ལགས། ཀུན་དགའ་བཀྲ་ཤིས་ལགས།